ག་དུས་ཡིན་ཡང་གང་དུ་གནས་ཀྱང་དཔེ་ཀློག་ལ་གོམས་པ་བྱ། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་ཤམ་བྷ་ལའི་དཔེ་ཀློག་སྟོན་ཁའི་དཔེ་ཀློག་ཞེས་པའི་ཡུལ་དངོས་ཀྱི་བྱ་འགུལ་གྱི་ཐད་གཏོང་རེད། དེ་ན་ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ། ཐེངས་འདི་ཡི་བྱ་འགུལ་གྱི་དཔེ་ཀློག་རོགས་ཁྲིད་པ་འཆི་མེད་དབང་མོ་ཡིན། དེ་ན་དྲ་གྲོགས་རྣམས་ཀྱིས་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་གཞུང་ཕྱོགས་ཀྱི་འདར་དབྱངས་དང་ཤམ་བྷ་ལའི་APP་ནས་དེ་རིང་གི་ཐད་གཏོང་འདི་ལྟད་མོ་ལྟ་ཆོག་རེད། རེད། གྲོགས་པོ་རྣམ་པ། ཡག་མོ་ལྟ་རོགས། རེད། ངོ་མ་ཁྱེད་ཚོ་ལྟ་ད། དེ་རིང་ན་ང་ཚོ་ངོ་མ་གནམ་སྔོན་པོ་གི་གདུགས་ཕུབ་ཟེར་ཆོག་དོ། སྤང་ལྗང་ཁུ་གི་གདན་བཏིང་ཟེར་ཆོག་ད་རུང་ཅི་ཡོད་དོ་ཡ། ད་རུང་སྤྲིན་དཀར་པོ་ལ་ཡང་ན་ཕར་འགྲོ་ཆོག་རེད་རེད། ངོ་མ་འདི་འདྲ་མཛེས་སྡུག་ལྡན་པའི་ཁོར་ཡུག་ནང་དུ་ང་ཚོ་ཚང་མ་མི་རེ་རེ་གི་ལག་པ་ནང་དུ་དཔེ་ཆ་རེ་རེ་ཁྱེར་ནས་འདི་འདྲ་འདུག་དུས་སྣང་བ་སྐྱིད་པོ་འདྲ་འདུག་ཁྱེད་ཚོ་ལ། ངོ་མ་རེད། དེ་རིང་ང་ཚོ་གི་ཡང་ཟེར་ད་དཔེ་ཆ་ལྟ་རྒྱུ་ལ་ཡང་འགོ་ཚུགས་ཟེར། གཅིག་གཉིས་གསུམ་ཅིག་ཟེར་དགོས་ཟེར་རེད། ད་ནི་ང་ཚོ་དཔེ་ཆ་ལྟ་རྒྱུ་འགོ་ཚུགས་རྒྱུ་ཡ། ཨ་ཙི་རྩེད་མོ་ཡིན། རྩེད་མོ་ཡིན། རེད། དེ་ང་ཚོ་དེ་རིང་འདི་ན་གི་དཔེ་ཀློག་བྱ་འགུལ་འདི་ནང་དུ་ལ་མི་མགོ་12་ཡོད། དེ་ན་མི་མགོ་12་འདི་རེ་རེ་སུ་རེད་ཟེར་ན་ང་ཚོ་ན་ཡོན་ཏན་ནས་སོ་སོ་གི་ད་ངོ་སྤྲོད་ཅིག་བྱེད་དགོས་ཀྱི་རེད། དང་པོ། རེད། ཤ་རྒྱགས་ཤེས་ཟེར་ནས་འགོ་ཚུགས། ཡ། གྲོགས་པོ་རྣམ་པ། ང་ནི་ཁམས་པ་བརྙན་འཕྲིན་ཁང་གི་མདོ་འཛིན་པ། ཐེངས་འདི་གི་ཤམ་བྷ་ལ་དཔེ་ཀློག་བྱེད་སྒོ་གི་དཔེ་ཀློག་རོགས་ཁྲིད་པ་ཡོན་ཏན་ཡིན། ཡ། ཚང་མ་དགའ་བསུ་ཅིག་ཞུ། ཁྱོད་ལ་དགའ་བསུ་ཞུ་ཟེར་ནས། སློབ་མ་ཚོ་དགའ་བསུ་ཞུ། རེད། ལྷན་རྒྱས་སྐུ་ཁམས་བཟང་། ང་ནི་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་སློབ་མ་ཡིད་དགའ་ཡིན། དགའ་བསུ་ཞུ། ཚང་མ་ཁམས་བཟང་། ང་ནི་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་སློབ་མ་བསོད་ནམས་གཡང་འཛོམས་ཡིན། དགའ་བསུ་ཞུ། ལྷན་པ་རྣམས་ཀྱི་སྐུ་ཁམས་བཟང་། ང་ནི་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་སློབ་མ་འཇིགས་མེད་སྒྲོལ་མ་ཡིན། རིག་གནས་ཀྱི་མིག་དང་ལྡན་ན་འདས་མ་འོངས་ད་ལྟ་དུས་གསུམ་མཐོང་ཐུབ་ཞེས་གསུངས་པ་ལྟར། དཔེ་ཀློག་ནི་རྒྱལ་ཁམས་རིག་པའི་འགྲིམ་བྱེད་ཀྱི་གསེར་གྱི་ལྡེ་མིག་ཡིན། གྲོགས་པོ་རྣམ་པ། ང་ཐེངས་འདིའི་ཤམ་བྷ་ལའི་དཔེ་ཀློག་རོགས་ཁྲིད་པ་སྒྲོལ་དཔལ་ཡིན། རེད། དྲ་གྲོགས་ལྷན་རྒྱས། ཁྱེད་ཚོས་ང་ངོ་ཤེས་དང་། རྫིག་པོ་འདྲ་ཡོད་དོ། རེད། རྒན་གོང་གིས་ཟེར་ན་ཚ་པོ་ཅིག་ཟེར་གི་འདུག་དཔེ་ཀློག་ནི་ཤམ་བྷ་ལ་འགྲོ་བའི་ལམ་ཡིག་རེད། རེད། ངས་ལམ་ཡིག་ཁ་ཁ་ཅིག་ཡོད་ཀྱི་རེད། ཤམ་བྷ་ལ་འགྲོ་རྒྱུ་དཔེ་ལམ་ཡིག་དེ་དཔེ་ཀློག་ཡིན་ཟེར་བ། དེ་ད་རེས་ཤེས་སོང་ཟེར། རེད། དེ་ནས་གཞི་ནས་ཧ་གོ་དེ། ད་ནས་ད་རུང་ཟེར་ན་དཔེ་ཀློག་གི་འཕྲད་ན་གསེར་གྱི་ཕ་བོང་ཡོད་རེད་ཟེར། ད་རུང་ངས་ད་ན་གསེར་གྱི་ཕ་བོང་ཡོད་ལ་མི་ཟེར། དཔེ་ཀློག་གི་འཕྲད་ན་ཀ་ར་དང་བུ་རམ་དང་སྦྲང་རྩི་ལ་སོགས་པ་མང་པོ་ཅིག་ཡོད་ཀྱི་རེད་ཟེར། རེད་རེད་རེད། དེ་རྗེས་སྐུ་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། ཐེངས་འདིའི་སྟོན་དུས་ཀྱི་དཔེ་ཀློག་བྱེད་སྒོ་གི་རོགས་ཁྲིད་པ་ཡིན། ངོ་སྤྲོད་བྱས་ཚར་གོ། ངོ་སྤྲོད་བྱས་ཚར། ད་དགེ་བཤེས་ཡ། ང་ངོ་སྤྲོད་བྱས་ཚར་ཡོད་རེད། དཔེ་ཆ་ཀློག་པ་དེ་ནི་རང་གི་སེམས་པ་ཀློག་པ་དང་། ཨ་ནི་དཔེ་ཆ་ཀློག་པ་དེ་ནི་རང་གིས་རང་ལ་རྒྱུས་ལོན་པའི་གི་གོ་རིམ་ཅིག་རེད་བསམ་གི་ཡོད། ལགས་སོ། ང་ནི་ཐེངས་འདི་གི་ཤམ་བྷ་ལའི་དཔེ་ཀློག་གི་སྣེ་ཁྲིད་མཁན་གང་དབང་ཡིན། གང་དབང་ལགས། ལགས་སོ། རྒན་ལགས། ཚང་མ་སྐུ་ཁམས་བཟང་། ང་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་དགེ་རྒན་དཔལ་ལྡན་བཀྲ་ཤིས་ཡིན། དགའ་བསུ་ཞུ། རྒན་ལགས། དགའ་བསུ་ཞུ། ཁྱེད་ཚོ་ཅི་ཡོད་ཁ། དཔེ་ཀློག་ནི་མི་ཡི་རིགས་བསམ་བློ་འཕེལ་རྒྱས་ཀྱི་ཐེམ་སྐས་ལྟ་བུ་ཡིན། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་ཤེས་རབ་རྣམ་རྒྱལ། དེ་ནས་ཐེངས་འདི་ཡི་ང་ཚོ་ཤམ་བྷ་ལའི་དཔེ་ཀློག་གི་སྟོན་ཁའི་གི་དཔེ་ཀློག་གི་དཔེ་ཀློག་རོགས་ཁྲིད་པ་ཤེས་རབ་རྣམ་རྒྱལ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་ཁམས་བཟང་། ང་ནི་དར་མདོ་རྫོང་བོད་ཡིག་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་སློབ་མ་ཆོས་ཉིད་རང་གྲོལ་ཡིན། ཚང་མ་ཁམས་བཟང་། ལྷན་རྒྱས་ཁམས་བཟང་། ང་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་གི་སློབ་མ་བདག་དཔུང་ཀུན་འཇོམས་ཡིན། དགའ་བསུ་ཞུ། ཚང་མ་ཕེབས་པ་དགའ་བསུ་ཞུ། དགའ་བསུ་ཞུ། ངོ་མ་ད་ང་ཚོ་དེ་རིང་འདི་ན་ཡིན་ན་མི་མགོ་12་ཡོད། དཔེ་ཀློག་བྱེད་མཁན་ད་ཡུལ་དངོས་ལ་མི་མགོ་12་ཡོད་རེད། རེད་རེད་རེད། ངས་བསམ་ན་དྲ་བ་ལ་ལྟ་མཁན་དཔེ་ཀློག་བྱེད་མཁན་ཡང་མང་པོ་ཡོད་ཀྱི་རེད་བསམ་འདུག་རེད་རེད་རེད། ད་ང་ཚོ་འདི་ནང་དུ་དཔེ་ཀློག་རོགས་ཁྲིད་པ་དྲུག་དེ་བཞིན་དུ་ང་ཚོ་དར་མདོ་གྲོང་ཁྱེར་དགེ་སློབ་ཀྱི་སྐུ་ཚབ་མི་མགོ་དྲུག་ཡང་བསྐྱར་ཁྱེད་རྣམ་པ་ཕེབས་པ་དགའ་བསུ་ཞུ་རྒྱུ་ཡིན། དེ་ནས་ཁྱེད་ཚོ་འདི་ན་དཔེ་ཆ་བཞག་ཡོད། ཤིང་ཏོག་བཞག་ཡོད། དེ་བཞིན་དུ་ཇ་ཡོད། རང་རང་སོ་སོའི་ཇ་བླུགས་ནས་ཇ་འཐུང་རོགས་ཨ། ང་ཚོ་ད་ཁྱོད་གཉིས་ཇ་བླུགས་ཨ། ཤིང་ཏོག་ཟ་ཞོར་དཔེ་ཆ་ལྟ་ཞོར་རྩེད་མོ་རྩེ་ཞོར་ཡོད་ཨ། དེ་རིང་ན། དེ་ང་ཚོ་མ་གཞི་ཡིན་ན་ད་ང་ཚོའི་ཤམ་བྷ་ལའི་དཔེ་ཀློག་སྟོན་ཁའི་དཔེ་ཀློག་བྱ་འགུལ་འདི་སྤེལ་ནས་ད་ཉི་མ་ལྔ་དྲུག་འདྲ་རེད་ཚར་རེད། རེད་རེད་རེད། དེ་འདི་ཉི་མ་ལྔ་དྲུག་ནང་ཆ་ལ་ང་ཚོ་དར་མདོ་གྲོང་ཁྱེར་ར་རྔ་ཁ་སྐྱ་ཀའི་ལ་སོགས་པའི་ད་སློབ་གྲྭ་དྲུག་ནང་དུ་འགྲོ་ཡོད་རེད། རེད། ངས་བསམ་ན་དེ་རིང་གི་རོགས་ཁྲིད་པ་དྲུག་དེ་གི་སློབ་གྲྭ་རེ་རེ་ནང་འགྲོ་ཚར་དུས་མྱོང་ཚོར་མང་པོ་ཡོད་ཀྱི་རེད། དང་པོ་ང་ཚོ་དྲ་གྲོགས་ཚང་མ་ལ་ད་མྱོང་ཚོར་དེ་ཅི་ཟེར་ན་ཡག་མོ་ཡིན་ས་རེད་པ། རེད། ངོ་མ་རེད། རེད་རེད། རེད། ནི། དང་པོ་སུ་བཤད་ཀྱི་ཡིན། དར་རྩེ་མདོ་ནས་འགོ་ཚུགས་ན། དར་རྩེ་མདོ་ནས་རེད། དར་རྩེ་མདོ་ནས་ནི་ང་ཚོ་སློབ་གྲྭ་སོང་ཡོད་རེད། སློབ་ཆུང་ནས་སློབ་འབྲིང་ནས་དེ་འདྲ་བཟོ་འགྲོ་དོ། རེད། འདི་ན་ཡིན། རྩེད་མོ་ཆུང་བ་ཡ་དོ་ཡིན་ཟེར། ད་ཁྱོད་ཡིན་ཨ། ང་ཚོ་རོགས་ཁྲིད་པ་སྤྲོ་ནི་ཁྱེད་ཆུང་བ་ཡིན་གྱི་རེད། ཨོ་ལགས་སོ་ལགས་སོ། རེད། གྲོགས་པོ་རྣམ་པ། དེ་ན་ད་ང་དར་མདོ་གི་ང་ཚོ་མི་རིགས་སློབ་ཆུང་ནང་ལ་འགྲོ་ཟིན། དེ་དུས་ད་སྒོ་ཁ་ཡར་འཛུལ་མ་ཐག་ཏུ་ངོ་མ་སེམས་ལ་ད་རང་རང་གི་ཆུང་དུས་ད་སློབ་ཆུང་འགྲིམ་དུས་ཀྱི་སྣང་བ་དེ་ཡིད་ལ་གསལ་ལྷང་ངེར་ཤར་བྱུང་། དེ་ནས་སློབ་མ་ཚོ་གི་ད་ཞོར་ཀློག་བྱེད་རྒྱུ་དེ་འདྲ་དེ་གོ་འོང་དུས་དངོས་གནས་ཀྱི་སྒྲ་སྙན་པོ་འདྲ་དེ་ནང་ལ་འདུས་ནས་ལེ་ཚན་དེ་མི་ལེན་ནས་ད་རུང་ཙི་ཙི་འདུག་བསམ་རྒྱུ་གི་དེ་འདྲ་གི་བསམ་པ་འདྲ་གི། དེ་ནས་ད་ང་རང་གི་ད་དཔེ་ཀློག་གི་འཇོན་མི་ཆུང་ཆུང་ཟེར་རྒྱུ་དེ་ལ་བདེ་སྐྱིད་ཟེར་རེད། དེ་ནས་ཁོང་རང་གི་མོ་རང་གི་ཨ་མ་ཡང་དགེ་རྒན་རེད་གི། བོད་ཡིག་དགེ་རྒན་རེད་གི། དེ་ནས་ད་བདེ་སྐྱིད་འདྲ་ཡིན་ན་ལོ་ཆུང་ཆུང་ཡིན་ན་ཡང་དེ་ནས་བོད་ཡིག་གི་རྨང་གཞི་དེ་ཡག་མོ་བཞག་འདུག་དེ་ནས་ང་ཚོ་གི་ད་དཔེ་ཀློག་བྱེད་རྒྱུ་དེ་ཡང་ངོ་མ་དཔེ་ཀློག་ཡག་པོ་བྱེད་ན། བུ་མོ་ཁོ་རང་ཤ་ཚ་མོ་འདྲ་ཅིག་ག་ལགས་སོ། དེ་འདྲ་འདྲ་ཅིག་རེད། དེ་འདྲ་གི་མྱོང་ཚོར་མང་པོ་ཡོད་ཀྱི་རེད། ངའི་བུ་མོ་འདྲ་ཅིག་རེད། ཕལ་ཆེར་ངའི་བུ་མོ་ཡི་ལོ་2-3་ཅིག་ཨ་མ་ཆེ་སོང་སོང་ཅིག་རེད། ཟེར་ལེ་ཡིན། ངའི་བུ་མོ་ཡོད་རྫས་སུ་དྲན་ཞུ་དེ་དེ་ངོ་མ། མིག་ཆུ་ན་གཏོང་མེད་པ། མིག་ཆུ་ཨ་དོ་ཨ་དོ་ཤོར་ཐི་ཡ་ཟེར། ཨོ་ཡ་ཨོ་ཡ། རེད། ངས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་མཐར་ཕྱིན་ད་བར་དུ་ཕལ་ཆེར་ལོ་10་ཁ་ཞིག་འགོར་ཡོད་གི། ད་མ་ཡུམ་སློབ་གྲྭ་ནང་འགྲོ་ཡོད་རེད། རེད་རེད་རེད། ལོ་10་ཁ་ཞིག་གི་རྗེས་ནས་ཕྱིར་མ་ཡུམ་སློབ་གྲྭའི་ནང་སོང་དུས་ན་མ་ཡུམ་སློབ་གྲྭ་གི་ཁོར་ཡུག་ཡིན་སྲིད་གི་འགྱུར་ལྡོག་གནམ་ས་བླ་འོག་ཏུ་འགྱུར་བ་ལྟ་བུ་གི་འགྱུར་ལྡོག་ཆེན་པོ་ཡོད། དེ་ནི་མི་ཚད་གི་ད་བཀའ་དྲིན་མཚུངས་ཟླ་བྲལ་ནི་གི་དགེ་བའི་བཤེས་གཉེན་རྣམ་པ་ཡང་མཇལ་ཐུབ་ཐལ། དེ་མི་ཚད་གི་ད་ཐེངས་ངའི་ཤ་ཁ་གོ་སྒྲིག་གནང་ལྟར་ནི་ད་རྩོམ་རིག་ཚོགས་པ་དང་རྩོམ་རིག་ཚོགས་པ་གི་སློབ་ཕྲུག་ཚོ་དང་མཉམ་གཅིག་ཏུ་ད་རྩོམ་རིག་ཀློག་འདོན་བྱས་ནས་མི་ཚད་གི་ད་ང་ཚོ་ལམ་ནས་འགྲོ་གོ་ནས་ལམ་བར་སོ་སོ་ནས་ད་གསོ་རིག་འཛིན་གྲྭ་དང་བཟོ་འཛིན་གྲྭ་ལྷག་པར་དུ་བཟོ་འཛིན་གྲྭ་གི་ས་གནས་སོ་སོ་ནས་ད་ཐང་ཁ་འགྲོ་གོ་ནོ་དགེ་རྒན་རྣམས་ཡང་རིག་ཚ་མོ་སྐད་འཇོག་འདི་ནི་ངོ་མ་སློབ་ཕྲུག་རྣམ་པ་གི་བཅུ་ཕྲག་རིག་གནས་སྦྲང་མའི་སྦྲང་རྩི་གསོག་པ་ལྟར་དུ་ད་འབད་འབུངས་བྱེད་གོ་ནོ་རིག་དུས་ནས་ངས་འདི་ཚོ་ཅི་འདྲའི་བསོད་ནམས་ཆེན་པོ་ལ། ངས་རང་ཉིད་ད་རུང་ལོ་10་ཆུང་ནས་ཡང་བསྐྱར་མ་ཡུམ་སློབ་གྲྭ་གི་སྒོ་ཐེམ་འགྲིམ་ནས་ད་ཤེས་བྱ་རིག་གནས་རོལ་རྒྱུ་གི་གོ་སྐབས་ཤིག་ལྡན་ནས་ཅི་མ་རུང་འདི་ཚོ་སྐྱིད་ད་ལ་བསམ་ནས་ད་ངོ་མ་ཡིད་སྨོན་སེམས་གཏིང་ནས་ཤར་ཐལ། འདི་ང་རང་མ་ཡུམ་སློབ་གྲྭ་སོང་ནས་ད་ར་སོང་ནས་མྱོང་ཚོར་ད་དེ་མོ་ཟིག་རེད། ལགས་སོ། ལགས་སོ། བྱམས་པ་དང་ཁྱིམ་མི་ངོ་མ་གཉིས་ཀ་ཡང་སློབ་གྲྭ་སོ་སོ་སོང་ནི་རེད་མོ། རེད། རྒན་རྣམ་པ་ཚོ་དེ་ང་ད་སོང་དྲ་བ་ང་ཚོ་གི་ཐད་གཏོང་ལ་ལྟ་ཞོར་ཚང་མ་གཟབ་གཟབ་བྱེད་དགོས་ཀྱི་འདུག་ཁོ་ཚོ་ཟེར་ནས་ང་ཚོ་གི་སྐད་དེ་ཧ་ཅང་ཆུང་ཆུང་འདུག་ཟེར་བཞིན་འདུག་ཡ། དེ་གཟབ་གཟབ་དྲང་མོ་བྱེད་དགོས་ཚ་ཅི་རེད་ཟེར་ན་ང་ཚོ་འདི་ན་གི་ཁོར་ཡུག་ལ་རླུང་ཆེན་པོ་ཡོད་རེད། སྐད་པོ་དེ་ཆུང་ཆུང་དྲང་མོ་ཡིན་ས་རེད། དེ་འདྲ་ཟེར་ཏེ་ང་ཚོ་སྐད་མཐོན་པོ་འདྲ་བྱེད་དགོས་ས་རེད་ཡ། ཨོ་ཡ། ཁ་གི་ད་འདི་རེད། སྐད་དྭངས་མོ་མི་འདུག་སྐད་ཆུང་འདུག་ཟེར་ནས་འདི་འདྲ་ཟེར་མཁན་མང་པོ་ཡོད་དོ། ལགས་སོ། ཚང་མ་གཟབ་གཟབ་ཅིག་བྱེད་རོགས། ལགས་སོ། ད་ཡོང་ང་སྐད་ཆེ་ཆེ། ཚ་རྒྱུ་ནས་དེ་ནས་སློབ་གྲྭ་སོང་ཡོད་ཐལ། རེད་རེད་རེད། དེ་ནས་ཁྱེད་དེ་ན་འདི་ན་སེམས་འགུལ་མང་པོ་ཐུག་ཚར་དུས་ཅི་འདྲ་འདུག་ཁྱེད་མིག་ཆུ་འདྲ་གཏོང་ཨ་ཡོད། བུ་མོ་ཚོ་དང་མིག་ཆུ་གཏོང་དེ་རེད། དགེ་རྒན་དེ་ཚོ་ཉན་ནོ་མ་རེད། དེ་དེ། ཡིན་ན་ཡང་བུ་མོ་ཚོ་ཡང་བྱམས་དང་སྙིང་རྗེ་ཆེ་སོང་ལེ་རེད་རེད། ཨ་ཅེ་འགྲོ་པོ་དང་ང་གཉིས་མཉམ་པོ་འགྲོ་ཟིན་གོ། རེད་རེད། འདི་ལ་ཡང་ད་བོད་ཡིག་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ལ་ཆར་པ་ཆུང་ཆུང་ཐེངས་མ་གཉིས་འདྲ་ཅིག་བབས་སོང་། ལགས་སོ་ལགས་སོ་ལགས། དེ་མོ་ཡིན། ཨ་ཅེ་ཁོ་རང་གིས་ད་མ་ཡིག་སློབ་གྲྭ་འགྲོ་ཚར་དུས་རང་གི་དགེ་རྒན་དང་སློབ་གྲོགས་ཚོ་ཐུག་ཚར་དུས་སེམས་འགུལ་ཆེན་པོ་ཐེབས་ནས་ད་མིག་ནང་མཆི་མ་འདྲ་འཁོར་ཞིག་ངོ་མ་དེ་འདྲ་ཟིག་རེད། དགེ་རྒན་དང་སློབ་གྲོགས་རྣམ་པས་ང་ཚོ་ད་ཐེངས་ཀྱི་བྱ་འགུལ་རྒྱབ་སྐྱོར་ཡང་ཧ་ལས་པ་ཆེན་པོ་བྱས་ནས་མི་ཚད་གི། ད་དགེ་རྒན་རྣམ་པ་དང་སློབ་གྲོགས་རྣམ་པ་ཁ་བརྡ་ཡེད་དུས་ན་འདས་ཟིན་པའི་ལོ་ཟླ་ཡང་མང་པོ་མང་པོ་ཞིག་བརྗེད་དྲན་རྒྱུ། དེ་སོགས་ཀྱི་ཐབས་ཀྱི་སེམས་འགུལ་ཆེན་པོ་ཐེབས་སོང་། རེད་རེད་རེད་རེད། ང་རང་ཡིན་ན་འདི། དེ་རིང་སང་ཉིན་ཡིན་ན་སྔོན་ཆད་ར་རྔ་ཁ་བོད་ཡིག་སློབ་འབྲིང་ཟེར། དེ་རིང་སང་ཉིན་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་ཟེར་ཡིན་འདུག་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་དུ་ལ་ང་དང་ལས་འབྲེལ་ཟབ་མོ་འདུག་ང་རང་དགེ་འོས་སློབ་གྲྭ་ནང་སློབ་མ་ཡིན་དུས་ལྟ་སྦྱོང་བྱེད་ས་ཉི་མ་བདུན་འགྲོ་མྱོང་། དཀར་མཛེས་བོད་ཡིག་སློབ་འབྲིང་ནང་དགེ་རྒན་བྱེད་ས་ཡིན་དུས་དགེ་བཀྲ་ཤིས་ཁོ་ཚོ་ཡོད་རེད། ཚོགས་འདུ་ཚོགས་ས་ཉི་མ་གསུམ་ཙམ་འགྲོ་མྱོང་། ཁམས་པའི་བརྙན་འཕྲིན་ཁང་གི་སྐད་གཉིས་སློབ་གྲྭ་གི་ང་ཚོ་གི་དེ་ན་ལ་རྟེན་གཞི་ཅིག་བཙུགས་རེད་བ། དེ་དུས་ལ་ཉི་མ་གཉིས་ཙམ་འདུག་ད་རུང་ཡང་གཏན་འཁེལ་གི་དུས་ལ་ཤམ་བྷ་ལ་གི་དཔེ་ཀློག་བྱེད་དགོས་དེ་ང་རང་དེ་གཙོ་བོ་དེ་དར་མདོ་གྲོང་ཁྱེར་བོད་ཡིག་སློབ་འབྲིང་ནས་ཐོན་འདུག་བ། དེ་ངོ་མ་ལས་འབྲེལ་ཟབ་མོ་འདུག་བསམ་གི་དེ་འདྲ་ཞུ། དེ་ནས་ཁྱད་པར་དུ་དགའ་འོས་པ་ཞིག་ག་འདྲ་ཟེར་ན། ད་ལྟ་ངས་སློབ་གཙོ་ཞལ་ཤེས་པ་ལ་སྐད་ཆ་དྲིས། ད་ལྟ་སློབ་མ་ག་ཚད་ཡོད། སློབ་མ་2200་ཁ་ལོ་ཡོད་རེད། སློབ་མ་ཧ་ཅང་མང་པོ་རེད། དེ་ནས་དགེ་རྒན་ལ་ད་ལྟ་དགེ་རྒན་150་ཙམ་འདུག་དེ་ནས་ང་ཚོ་ཡར་འགྲོ་དུས་དགེ་རྒན་དང་སློབ་མ་ཚང་མས་ཀྱི་ལུས་ལ་ད་ཁོ་ཚོ་ཚང་མ་ཡོད་རེད་ད། དགེ་དཔལ་ལྡན་བཀྲ་ཤིས་ཀྱི་འགོ་ཁྲིད་ནས་ལུས་ལ་བོད་ཆས་སྤྲས་རེད། དེ་ནས་སློབ་གྲྭ་གི་ནང་ནས་དཔེ་ཀློག་གི་སྒྲ་དེ་གི་གི་རུ་དུ་ཐོས་འོང་དུས་ངོ་མ་ང་རང་ཡང་སྔོན་ཆད་ལོ་13་ཙམ་ཅིག་ལ་དགེ་རྒན་བྱས་མྱོང་བ། ད་རུང་དགེ་རྒན་གི་དུས་ཀྱི་ངོ་མ་དེ་ནི་སྐབས་སུ་ནི་ད་རྗེས་དྲན་ཆེ་ཤོས་དེ་རེད་འདུག་ བྲོ་བ་ཟབ་མོ་ཞིག་འདུག་བྲོ་བ་དེ་བཤད་དགོས་ན་ཁག་པོ་འདུག་ག་དགེ་རྒན་ག་མིག་ཆུ་གཏོང་ནི་མིན་ན། ཁོ་གི་ད་གཏོང་ཡོང་གི་མ་རེད། རེད་དེ་ངས་དང་ང་རང་དེ་གི་མ་ཡིག་སློབ་གྲྭ་ང་འདི་ན་རེད་མོ། རེད་རེད་རེད། ངས་མཉམ་པོ་ཅིག་འགྲོ་ཡོད། དེ་ནས་ཏག་ཏག་དེ་སློབ་ཚན་གི་དེ་ལུས་རྩལ་སྦྱོང་རྒྱུའི་སྐོར་ལ་ང་ཚོ་མི་ཉག་གི་སྐོར་བྲོ་འཁྲབ་ཞིག་འདུག་ངོ་མ་མི་སྟོང་ཕྲག་ཁ་གྲངས་འདི་ན་མཉམ་འཛོམས་བྱས་ནས་མི་ཉག་སྐོར་བྲོ་འཁྲབ་དུས་ངའི་སེམས་ནང་དེར་ངོ་མ་སེམས་འགུལ་དྲག་མོ་ཐེབས་དུས་ང་མིག་ཆུ་ལྷུང་ཤོར་ཤོར་འདྲ་རེད། དེ་ནས་རྒན་ང་ཚོ་མི་ཉག་རྡོ་ར་དཀར་མོ་འདི་འགྲོ་ཟེར་རེད། རྒན་ཚོ་ས་མཐོ་ས་དེ་རེད་པ། ཚོང་པ་4200་ལྷག་ཡོད་རེད། ང་མི་ཆུང་ཆུང་འགྲོ་ས་མཐོན་པོ་ལ། ཁྱེད་ཚོ་མི་ཆེན་པོ་ཚོ་འགྲོ་ས་དེ་དམའ་དམའ་ལ། རྩེད་མོ་ཡིན། ང་སོང་ས་དར་མདོ་གྲོང་ཁྱེར་གྱི་རྡོ་ར་དཀར་མོ་གི་སློབ་གྲྭ་རེད། ལགས་སོ་གི། དེ་ནས་དེའི་ནང་ལ་སོང་དུས་ཨ་ནི་དགེ་རྒན་ཚང་མ་དང་དེ་ནས་སློབ་མ་ཚང་མ་གི་དཔེ་མི་སྲིད་ཀྱི་དགའ་བསུ་བྱས། དེ་ནས་རྒྱབ་སྐྱོར་བྱས་སོང་། བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་སློབ་གྲྭ་དེ་གི་དཔེ་མཛོད་ཁང་རེད། དེ་ནས་སློབ་ཁང་གི་འགྲམ་ལ་དཔེ་ཆ་མང་པོ་ཅིག་བཞག་འདུག་རེད་རེད་རེད། དེ་མ་ཚད་ཀྱི་ཁོ་རང་ཚོ་གི་དགེ་རྒན་དང་སློབ་མ་ཚོ་དུས་རྒྱུན་དཔེ་ཆ་ལྟ་རྒྱུ་ལ་ཡག་པོ་ཅིག་གོང་སོང་ཟེར་བ། དེ་དཔེ་མི་སྲིད་པའི་གི་དགའ་སྤྲོ་ཆེན་པོ་ཅིག་རེད་ཟེར། རེད་རེད་རེད། ཨ་ནི་སློབ་མ་ཚོ་གིས་ང་ལ་ད་ཨ་ཁུ་ཁྱེད་ཁོ་རང་ཚོ་ལ་ཚིག་ཁ་ཅིག་འབྲི་རོགས་ཟེར། ཨ་ནི་ངས་ཁོ་ཚོ་ལ་ན་ཆུང་དུས་དཔེ་ཆ་ཀློག་ནར་སོན་རྗེས་རི་ཆུ་སྐོར་ཟེར་ནས་དེ་འདྲའི་གི་ཚིག་ཁ་ཅིག་བྲིས་ཡོད། ཁོ་རང་ཚོ་གིས་ཐ་ར་ར་ཟེར་ནས་འདོན་ཐུབ་ཀྱི་འདུག་འདོན་ཐུབ་པ་མ་ཚད་ཧ་ལམ་གྱི་འགྲེལ་བཤད་དུ་རྒྱག་ཐུབ་ཀྱི་འདུག་གོ་བ་ལེན་འདུག་དེ་ག་འདྲ་ཅིག་རེད་ཟེར་ན་ཁོ་རང་ཚོ་དུས་རྒྱུན་དཔེ་ཆ་འདོན་རྒྱུ་དང་ཆུ་ཚད་ཡག་པོ་ཡོད་པའི་རྟགས་རེད་ལ། རེད་རེད་རེད། དེ་ཡིན་དུས་ངས་ཁོ་རང་ཚོ་ལ་དེ་འདྲའི་སྐད་ཆ་ཅིག་ལབ་དགོས་ཀྱི་རྒྱུ་མཚན་ག་འདྲ་ཅིག་རེད་ཟེར་ན། ཨ་ནི་ང་རང་ཚོ་གི་དཔེ་ཆ་རྐྱང་རྐྱང་བལྟས་ནས་འདུག་བསྡད་ན་ཡང་ཏོག་ཙམ་ཅིག་ཁང་པ་ལ་སྐར་ཁུང་དང་སྒོ་མེད་ཡ་དེ་འདྲ་གི་ནང་ལ་འདུག་སོང་ཟིན་པ་ཅིག་རེད་འདུག་ཨ་ནི་ཡང་ཕྱི་ལ་རྐྱང་རྐྱང་ཕྱི་གི་འཚོ་བ་ཐོག་ལ་རྐྱང་རྐྱང་ལྟད་མོ་ལྟ་དེ་འདྲ་ཅིག་བྱས་ན་ཡང་དཔེ་ཆ་མ་ཀློག་ན་ཨ་ནི་ཐང་ཆེན་པོ་གི་ཐོག་ལ་ལྷག་སོང་ནས་དེ་ནི་འགྲོ་ལམ་དེ་ཅིག་གང་ན་ཡོད་མི་གོ་མོ། དེ་འདྲ་གི་སྣང་བ་ཅིག་ཡོད་དུས་ངས་ཁོ་ཚོ་ལ་དེ་འདྲ་གི་ཚིག་ཁ་ཅིག་ཕུལ་བ་ཡིན། རེད། ད་ནི་སྐབས་སུ་བབ་པ་ཁོ་རང་ཚོ་ལོ་ཆུང་རེད། དེ་གི་གོ་བ་ལེན་ཐུབ་མ་ཐུབ་ན་ཐང་ད། རྗེས་སུ་གལ་སྲིད་དེའི་ནང་ལ་སློབ་མ་རེ་རེ་གཉིས་རེ་གི་སྐད་ཆ་དེ་སེམས་པ་གི་ནང་ལ་བཞག་ཐུབ་སོང་ན་ཁོ་རང་ཚོ་ལ་ཅིག་མི་ཚེ་དེ་ལ་ཅིག་ཕན་ཐོགས་ན་ཅི་ཤེས་སོང་ནས་དེ་འདྲ་ཅིག་ཡིན་ལགས། ལགས་སོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སློབ་གྲྭ་ནང་ལ་ད་རུང་ཟླ་བ་རེ་རེ་ལ་དེ་ནས་དཔེ་ཀློག་གི་ཉིན་མོ་ཟེར་གྱི་ཅིག་ཡོད་དོ། དེ་ད་ཁོ་ཚོ་གི་གཟའ་མཇུག་ཡིན་ན་འདྲ་གུང་སེང་ཡིན་ན་འདྲ་ད་ང་ཚོ་བོད་ཟླ་གི་ཚེས་པ་15་རེད་པ། རེད། དེ་འཕྲོས་དེ་ཉིན་རྟག་པ་དེ་དཔེ་ཀློག་ཉིན་མོ་ཡིན་ཟེར། ད་འདི་བྱ་འགུལ་སྤེལ་ནས་ལོ་གཉིས་རེ་རེད་ཟེར། རེད་རེད། ངོ་མ་ཧ་ཅང་ཡག་མོ་ཅིག་རེད་རེད། ཟེར་ལེ་ཡིན་ཟེར་ལེ། དེ་ང་ཚོ་གི་ཤམ་བྷ་ལ་དཔེ་ཀློག་དེ་ཁོ་ཚོ་གི་དཔེ་ཀློག་ཉིན་མོ་དང་འཕྲད་དུས། དེ་ནས་མེ་ཏོག་ཅི་འདྲ་ཞིག་ཡོད་ཀྱི་རེད་ཟེར། ཟེར་ལེ། ང་རང་འགྲོ་ས་དེ་ང་གི་ཕ་ཡུལ་མི་ཉག་སྐྱ་ཀའི་ཡིན། སྐྱ་ཀའི་གི་སློབ་ཆུང་། སློབ་ཆུང་ཡིན་ན་ང་རང་ཡང་ད་སློབ་ཆུང་དེ་ནང་འདོན་ནས་ཡར་ཡོང་ཟེར་ར། རེད་དེ་སྔོན་མ་དང་འདི་དུས་མི་འདྲ་ས་ཅི་ཡོད་དུ་ཟེར་ན། ང་ཚོ་སློབ་ཆུང་རྙིང་པ་དེ་ད་སོང་ཡིན་ན་བུ་བཅོལ་ཁང་རེད་ཚུལ། དེ་ཁང་པ་གསར་པ་ཅིག་ཡར་བསྡད་ནས་དེ་ནས་ད་སོང་སློབ་ཆུང་དེ་ད་ང་ཚོ་ཞིང་ཁ་གསུམ་འདྲ་ཅིག་གི་སློབ་མ་ཚང་མ་ཡོང་ས་གི་ཞག་སྡོད་སློབ་གྲྭ་ཅིག་རེད་ཚུལ། ད་ང་ཚོའི་ཆ་རྐྱེན་གྱི་ཐད་ནས་བཤད་ན་ངོ་མ་ཅི་དེ་གི་གནམ་ས་བླ་འོག་བརྗེས་པ་ལྟ་བུ་ཟེར་ན་ཆོག་དུ། ལྷག་པར་དུ་ད་རུང་ཁོ་ཚོ་དགེ་རྒན་ཟེར་ནས་དགུན་ཁ་ཡིན་ན་དེ་ན་ལ་དྲོད་སྣང་ཡོད་རེད་ཟེར། དེ་འདྲ་ཡིན་དུས་ང་ངོ་མ་སློབ་ཆུང་ཡིན་དུས་ཡི་གེ་འདོན་གྱི་བརྗེད་དཀའ་བས་དེ་དགུན་ཁ་ང་ཚོ་ཕ་ཡུལ་གྲང་ཆང་རེད། དེ་ནས་རྐང་པ་འཁྱག་ནས་མི་བརྟན་གྱི་འདྲ་ཅིག་ཡོད། ཁོ་ཚོ་ད་སོང་འདི་འདྲ་གི་སྣང་བ་ཅི་ཡོད་ས་མ་རེད། ངོ་མ་ཆ་རྐྱེན་གྱི་ཐད་ནས་བཤད་ན་གནམ་ས་བླ་འོག་བརྗེས་པ་ལྟ་བུ། དེ་ནས་ཕྲུ་གུ་ཚང་མ་ཡང་ང་ཚོ་ཕ་ཡུལ་བ་ཏག་ཏག་རེད། ང་གི་སྐད་ཡང་ཁོ་ཚོ་100%་གོ་རེད། དེ་ནས་ཁོ་ཚོ་ཚང་མ་སྙིང་རྗེ་མོ་དྲང་མོ་འདུག་འཆི་མེད་དབང་མོ་ཁྱོད་འདི་ན་ཤོག་འདི་ན་ཤོག་ཟེར་ནས་ང་ལོ་རིམ་དྲུག་པ་གི་འཛིན་གྲྭ་དང་པོ་གཉིས་པ་ཁོ་ཚོ་ཚང་མ་གི་སློབ་ཁང་ནང་འགྲོ་ནས་ཁོ་ཚོ་དང་ཁ་བརྡ་བྱས། དེ་ནས་ཁོ་ཚོ་ང་ལ་དྲི་བ་མང་པོ་དྲང་མོ་དྲི་རྒྱུ་ཡོད། དེ་མ་ཟད་ཁོ་ཚོ་སློབ་མ་ཚོ་ཁྲིད་ནས་ང་ཚོ་ཕ་ཡུལ་གི་རྩྭ་ཐང་གི་ནང་ལ་དཔེ་ཆ་བླངས་ས་འགྲོ། དེ་ནང་ལ་ཕྲུ་གུ་སྙིང་རྗེ་མོ་གཅིག་ཡོད་དོ། ལོ་རིམ་ལྔ་པ་གི་སློབ་མ་ངག་དབང་ཀུན་དགའ་ཟེར་རེད། ཁོ་འགྲོ་བའི་དུས་སུ་ད་རུང་ང་ལ་ཡི་གེ་གཅིག་བྲིས་ཏེ། དེ་ཡི་གེ་ནང་ཅི་བྲིས་ཡོད་མི་ཤེས། ང་ད་རུང་ཁ་ཤས་མ་ཕོད་ཟིག་དེ་ངོ་མ་ཁྱོད་མཉམ་པོ་ཡོད་རེད་མོ། དེ་ངག་དབང་ཀུན་དགའ་ཟེར་གྱི་དེ། ད་རེད། སྙིང་རྗེ་མོ་གཅིག་འདུག་ཨ། ཡོད་རེད། སྙིང་རྗེ་མོ། ད་རུང་སྙིང་རྗེ་མོ་མང་པོ་འདུག་སྐྱ་ཀའི་གི་བུ་མོ་ཚོ་སྙིང་རྗེ་པོ་མི་ཚད་སྤུ་གུ་ཚོ་ད་རུང་སྙིང་རྗེ་མོ་འདུག